ཨོ་ཕའི་ནལ་ལི་ང་ཚོ་རྡོར་གླིང་སླེབས་སོང་ར། ཧམ་རྡོར་གླིང་རི་ལན་ས་ལ་སླེབས་སོང་། ཧམ་ཐེངས་ཀྱི་བྱུང་། སྙིང་རྗེ། ད་ནི་ཁྱེད་ཚོ་རྡོར་གླིང་དགོན་པ་འདི་མོ་དེ་ནས་ཧ་ན་ཁུ་རྡོར་གླིང་གི་ད་ལྟ་གནམ་གཤིས་ཏོག་ཙམ་ཐང་འདུག་གནམ་གཤིས་ཏོག་ཙམ་སེར་པོ་ཆགས་འདུག་མེ་སྟོན་ཐོག་ཏུ་ཕྱི་ལོ། ད་གིན་ད་ཕ་ནས་སྟོན་ང་བསམ་བསམ་སྨུག་པ་སྨུག་པ་བྱས་ནས་མེ། ཡོད་སྨུག་པ་བྱས་ནས་སྟོན་རག་མ་སོང་མེ། ཨ་ནི་ང་ཚོ་མོ་ཊ་ལ་བསྡད་དེ་ཟིང་ཟིང་ཆགས་བསྡད་འདུག་མེ། ད་གིན་ད་གིན་ཛ་ཡ་དེ་ཉལ་བསྡད་ཡོད་ར། ཨ་ནི་ངས་ད་ང་ཚོ་སླེབས་རུ་འདུག་ཤག་ར། ཨ་ནི་དེ་ནས་ཤར་རྒྱག་ད་ཕར་ལེན་སྟོན་གྱི་ཡིན་ད། ཧ་ལ་གི་ཧོ་ཊེལ་ལེན་སྟོན་གྱི་ཡིན་ར། ཆུ་ཡོད་འདྲ་གྲང་མོ་འདུག་ལ་ནི། མ་ར་ནི། འདི་ཁྱི་མ་ཚོས་རེད། ཨ་ཡོ། ཨ་ཡོ། བདེ་སྐྱིད་གླིང་གི་ཁང་པ། ང་ཚོ་ཨ་ཀི་ལ་ད་བསྟན་འཛིན་བློན་པོ་ད་ལྟ་རང་ལངས་སོང་། ཛ་ཡ་ད་ལྟ་ཉལ་བསྡད་འདུག་ཨ་ནི་ང་ཚོ་དེ་ནས་ད་ལྟ་འགྲོ་བསྡད་ཡོད། ལས་ཡ་མི་འདུག་གནམ་གཤིས་ད་དེ་འདྲ་ཡག་པོ་ཆགས་སོང་། ད་དེ་ར་ལྷ་བ་ཁ་དགོས་ཡོད། འཆམ་ག་དེ་རེད། གནམ་གཤིས་པ་དེ་རོགས་པ་བྱེད་ས། Thimphu station. के भन्छ, यताले भन्छ, ऊ भन्छ हो। दार्जिलिङको स्टेसन ट्रेन འགྲོ་འདུག་ཤག་ཆེག་ཆེག་ཆེག་ལ་ནི། ད་ཚོན་ད་ཊེན་ཨ་མེ། That train, train, high train, train སྒུག་བསྡད་འདུག་ད། ཊེན་སྒུག་བསྡད་འདུག་སི་ཊེ་ཤན་ལ། ཊེན་ག་རེ་ཆིག་ཆིག་ཊེན་སི་ཊེ་ཤན་ལ་སྒུག་བསྡད་འདུག་ར། Baby school ལ་རྒྱལ་ལ། ལ་ལ་ལ་ལ། མ། འདི་ལ་མལ་ག་རེ་བུ་རི། མ། མ། हजुर, भन्नुहोस् न। Baby school ལ་རེ་हुन्छ। This good, 아유마. ས་ཅི་ཏ་ཅི་ལ་ཡི་ས་པ་ཀི་ལ་མ་ས་མ་ས་ལི་ལ་ལི་ཏ་ཡ། ཨོ་ཡ། ད་ང་ཚོ་ནི་ཡར་འགྲོ་ཡ་རེད་འདུག་ཨ་ནི་ད་སླེབས་འདུག་ཤག་ང་ཚོ་ཨ་མདོ་རྡོར་གླིང་འདི་ངས་མང་ཆེ་ཧ་གོ་དགོས་སུ་ལ་ང་ཡར་མ་ཕྱིན་མེད། ང་ཚོའི་མ་སྐྱོན་པ་རྒྱབ་འདུག་ག་འདི་ནས་རང་འདི་ཡོད་ར། ད་ཅིག་ནབ་ར་ལུག་འདུག་ག་ལ་སྐྱོན་པ་རྒྱབ་འདུག་ག་འདི་ནས་རང་འདི་གི་རེད། ལག་པ་སོང་ཉི་མ་གོམ་ད་དཀོན་མཆོག་གསུམ། ང་ཚོ་ག་ལེ། ལ་ཌེན་ལ་རོ་ཌི་དར་ཇི་ལིང་། ད་ང་ཚོ་ཧོ་ཊེལ་ལེ་རོ་ཡོད་རེད་ཁ་ལེ། ལེ་རོ་ཡོད་རེད་ད་པ་དེ་100་meter distance ལ་ཧོ་ཊེལ་ལེ་རེད། ད་དང་པོ་ཧོ་ཊེལ་ལེ་ནས་བསྟན་འཛིན་ལྷུན་པོ་ག་ཅེ་ཨ་ག་པུ་པི་དང་དུ་ཁོ་ཨ་ནི་གཙང་མ་བྱེད་དགོས་རེད། འདི་བྱས་ནས་ག་ཅེ། དེ་བྱས་ནས་ཏེས་ནས་སོ་ག་ཡ། ཌའི་པར་ཅེན་ཇི་བྱེད། ཌའི་པར་ཅེན་ཇི་བྱེད་དགོས་རེད། འོ་ད། བསྟན་འཛིན་ལྷུན་པོ་ང་ཚོ་ཧོ་ཊེལ་ལེ་རོ་ཡོད་རེད་ད་ར། ཨ་ནི་ཏག་ཏག་ཊོའི་ལེཊ་བཏང་ཁོ་གི་པ་ནི་པུ་ར་ང་ཚོ་ལ་མེད། འདི་བྱེད་རྒྱུ་བསམ་བློ་བཏང་རྒྱུ་ཡོད་ལོ་ཞིག་མེད། ཧོ་ཊེལ་ལེ་རོ་བ་ཏག་ཏག་ཊོའི་ལེཊ་བཏང་ད་ང་ཚོ་ཧོ་ཊེལ་ལེ་ཨ་ནི་དེ་ནས་ཊོའི་ལེཊ་གཙང་མ་བྱེད། ཨ་ནི་ཏིས་རེ་སི་བྱེད། ཨ་ནི་དེ་ནས་ང་ཚོ་ནང་ཐོན་གྱི་ཡིན། གནམ་གཤིས་དེ་འདྲ་ཡག་པོ་འདུག་ཡ། ང་ཚོ་གི་ཧོ་ཊེལ་ག་བ་སའིཌ་ལ་ཡོད་ལབ་ན། དེ་བིག་བ་ཛར་མེད། བིག་བ་ཛར་ག་གི། བིག་བ་ཛར་གི་འགྲམ་འགྲམ་ལ་ཡོད་རེད་ང་ཚོ་གི་ཧོ་ཊེལ། ཨ་ནི་ང་ཚོ་དེ་ན་བབས་ཡ་ཡིན། ཨ་ནི་ཅོ་ཅོ་ཡ་འགྲོ་གི་རེད་མོ་ཊ་ཁྱེར་ནས། ཨ་ནི་ཅོ་ཅོ་མོ་ཊ་བཞག་ནས་སླེབས་ཀྱི་རེད། ཨེ་ན་ད་ཊེག་སི་གོང་ཆེན་པོ་ཞིག་ཡོད་ས་ཟ། དེ་ན་མི་འདུག་ཊེག་སི་འདི། པར་ཀིང་མི་འདུག་ད་དེ། ཅོ་གི་པར་ཀིང་ཚད་དུ་མེད། ཡོད་མ་བྱས་ནས། ཧོ་ཊེལ་གྱི་རྩ་ལ་རང་པར་ཀིང་ཡག་པོ་དཔེ་རག་སོང་ངས། ཨ་ནི་ད་རེས་ཚེ་གཅིག་ཧོ་ཊེལ་དེ་རང་བྱས་པར་ཀིང་མ་ནི་དཔེ་ཡག་པོ་རག་སོང་བ། ཤི་ཨ་ལ། དེ་ཤི་ཤི་དེ། ང་ཚོ་ལ་པར་ཀིང་དཔེ་ཡག་པོ་རག་སོང་ར། སྐྲག་དགོས་མི་འདུག་མེད། འདི་ལ་སི་ཀུ་ཊི་རེ་ན་རག་གི་འདུག་ཤག་ར། འདི་ཚང་མ། ཨ་ནི་འདི་ག་རི་ད་རིང་འདི་རང་བྱས་རེད། པར་ཀིང་དཔེ་ཡག་པོ་རག་སོང་ར། འདི་ནས་ང་ཚོ་ཧོ་ཊེལ་འདི་ནས་འགྲམ་ལ་རེད། མཚན་གཅིག་གི་རེད་པ་དེ། མཚན་གཅིག་གི་རེད། ཌེ་ཊའིམ་གི་རེད། ཨོ་ད་ང་ཚོ་ག་ཅི་པེ་ཤ་ང་ཚོ་ད་སང་ཉིན་བར་དུ་བྱས་ལ་སྒོར་མོ་700་ར། ཨོ་སོ། མོ་ཊ་ཊ་རན་སི་ཕར་ར་དེ་གཅིག་གི་ཌེ་ག་ཅི་300་ནའིཊ་ག་ཅི་400་ཊོ་ཊལ་700་རེད་འདུག་ཞུ་གི་འདུག་ཌེ་ག་ཅི་ག་རེད་འདུག་300་རེད་འདུག་ནའིཊ་ག་ཅི་400་ཊོ་ཊལ་ལ་ང་ཚོ་ཡ་མ་བྱས་ནས་700་ཐེབས་སོང་། ང་རང་ཚོ་དེ་ལ་ག་རེ་བྱས་ན་སེབ་མ་ནི་ཡོད་རེད་ཅིག་ད་ར། ཨ་ནི་ཞེ་གོ་མ་ར། ཧོ་ཊེལ་འགྲམ་ལ་འདི་ག་ལ་ཧོ་ཊེལ་འགྲམ་ལ་འདུག་ཤག་ར། དཔེ་ཡག་པོ་འདུག་ཤག་ཨོ་ཡ་ད་ང་ཚོ་ཐོན་ཡ་ཡིན་ད། དེ་ཚོ་ལོ་པོ། The beautiful girl. Sorry. Me ma chi the one two three. Me ma ma sam sam cow cow. ཨ་ཡོ། ཇོ་ལགས་ཀྱིས། ཨོ་ཡ་ད་ཨ་ཁུ་ལགས་ད། བསྟན་འཛིན་ལྷུན་པོ་ཛ་ཡ། འགྲོ་དེ་ཡོད་རེད། ག་རི་ག་རི་མེད། འདི་གང་ལ་བིག་བ་ཛར་བིག་བ་ཛར་གི་ས་ལ་རེད་ང་ཚོ་ཧོ་ཊེལ། ཨ་ནི་ང་རང་བསྡད་ཡོད། ཅ་ལག་དེ་ཚོ་ཁྱེར་བསྡད་ཡོད། ང་རྒྱབ་ལ་ཅི་ཅི་སླེབས་ཡོད་རེད། ཨ་ནི་ངས་སྟོན་གྱི་བྱུང་། ཨ་ནི་འདི་ག་ལ་ཡོད་རེད་ད། ག་མོ་ཊ་བཞག་ས་མེད། མི་འགྲོ་ས་མེད། མོ་ཊ་འགྲོ་ས་མེད། ག་འདྲ་དཀའ་ལས་ཁག་པོ་འདུག་དེ་དར་ཇི་ལིང་གི་པོ་སི་ཊི་ཨོ་ཕིས་ཧ་ན་རེད། ཨོ། དར་ཇི་ལིང་གི་བིག་བ་ཛར་དེ་ཅོ། དཀའ་ལས་ཁག་སོང་སོང་། དེ་ད་པོ་སི་ཊི་ཨོ་ཕིས་དར་ཇི་ལིང་གི། ལ་མོ་ད་སྙིང་རྗེ་བ་བ་ལ་འདུག་ཤག་སྤུ་གུ་ཁྱེར་ཐུབ་མ། ང་སྤུ་གུ་ཁྱེར་དཀའ་ལས་ཁག་པོ་ཆགས་ན། ངའི་སྤུ་གུ་ཁྱེར་བཞག་ད། དཀའ་ལས་ཁག་ད་དུ་མོ། ཏིས་ཀ་ང་མ་འགྲོ་ལེན་ག་ཨེ་ད་ལེ་ན་ནི་མོ་बोकिदिन्छु। ཨོ། དཀའ་ལས་ཁག་ཉོ་ཁོང་པོས་ཁྱེར་ནི་མེད། ག་པར་ཅོ་ཅོ་ག་པར་འགྲོ་ས། བིག་བ་ཛར། བིག་བ་ཛར་ལ་ད། བིག་བ་ཛར་ད་ཡོད་མ་རེད། རི་ལ་ཡན་སི་སི་མཱར་ཊི་བ་ཛར། བིག་བ་ཛར་ལ་ད་སི་མཱར་ཊི་བ་ཛར་ཤོག་ཤག་ག་ཀུན་ཙེ། ཕ་གི་འདི་རེད་འདུག་ཧོ་ཊེལ། ད་དགོང་དག་སླེབས་ཀྱི་ཡིན་ད་དེ་འཆམ་འཆམ། དེ། ག་པར་རེད་ཅོ་ཅོ། ཨེ་ན། ང་ཚོ་ཧོ་ཊེལ་འདི་ན་རེད་འདུག་ཆ་ལོ། ལ། དེ་རེད་ང་ཚོ་ཧོ་ཊེལ། དེ་ནས་ཡར་འགྲོ་ན་ཅོ་ར་ས་སླེབས་ཀྱི་ཡོད། དེ་ནས་མར་འགྲོ་ན་འདི་རེད། ད་ཡར་འགྲོ་ད་གང་ཅི་དེ་ང་དེར་དེ་ནི་མེད། ཡར་འགྲོ་ད་ཨུ། འགྲོ། མོ་བོག་ཏུ་ན་ནི། ཡར་འགྲོ། ད་ང་ཚོ་ཧོ་ཊེལ། ར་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 ར། འདི་ཡར་ཡིན་གྱི་རེད། ཨ་ཀི་ལ་འདི་བ་ཁ་ར་བ། ཀྲོ་ལི་ས་པ་ག་ནས་ན་ནི་གོ། ཨ་ནི་ང་ཚོ་རུམ་ཡག་པོ་འདུག་ཤག་ཨ་ནི་ཅོ་ཅོ་ང་ཚོ་ཕ་རེད། ང་ཚོ་རྫ་དེ་རེད། ཨ་ནི་འོ་ཡ་ད་ང་ཚོ་རེ་ཞིག་ཡིན་ཟེར། ངས་སྟོན་གྱི་ཆེན་གོ་ངས་སྟོན་གྱི་ཆེན་གོ་ཨ་ནི་ང་ཚོ་རེ་ཞིག་ཡིན། འོ་ཡ་ངས་སྟོན་གྱི་ཆེན་གོ་ཨ་ནི་ག་ག་ཆགས་ཀྱི་འདུག་ར། འོ་ཡ་ད་ང་ཚོ་དུག་ལོག་སྤུ་གུ་ལ་དུག་ལོག་ཅན་ཅིག་ཡིན། ཛ་ཡ་ལ་དུག་ལོག་ཅན་ཅིག་ཡིན་པ། དུག་ལོག་དྲོན་པོ་ཅིག་བསྐྱོན་ཡིན་པ་ཛ་ཡ་ལ་ར། ཨ་ནི་ང་ཚོ་དེ་འདྲ་འཆམ་འཆམ་བསྐྱོན་ཡིན་ར། ཨ་ནི་ཨ་ཀི་ལ་བྱས་སྤུ་གུ་བྱས་ཅོ་ཅོ། ཝེ་གན་མར་ཀེཊ་ཚོ་བོད་པ་དེ་ཚོ་ཚོང་ཁང་ཕེབས་ཀྱི་རེད་ཟེར། བོད་པ་དེ་ཚོ་ཚོང་ཁང་ཡོད་རེད་ཟེར་ར། ཁྱེད་ཚོ་བློན་པོ་དང་ཛ་ཡ་ལ་དུག་ལོག་ཅན་ཕྱིན་པ། ཨ་ནི་ང་ཚང་མ་ད་ག་རང་ངས་ཚོང་ཁང་སྟོན་དགོས་ར། ཝེ་གན་མར་ཀེཊ་ཟེར། ལེ་དར་གྱི་ཇེ་ཀེཊ་དེ་འདྲ་འདུག་ཤག་ཚོང་ཁང་རིང་པོ་འདུག་ཤག་ད་ད། གང་བྱེད་དེ་རེད་བུ་མོ་དེ། ཨ་ན་ཇམ་པར་དེ་ཚོ་རེད། ཇམ་པར། ཇམ་པར། ཀ་ལར་ཕུལ་རེད། ད་ལྟ་དེ་ཅན་ལས་ཀྱི་ད་ལྟ་ག་སྙིང་རྗེ་མོ་འདུག་ཤག་ངོ་དེ་འདི་བུལ་ཛེ་མེ་མེན་ཨེ་ན་འགྲོ་གི་ཡིན་ད། म चाहिँ कति गर्छ होला यो? एमटीतिर पाउँछ नि, त्यस्तै रहेछ है। भैया, कति गर्दैछ मोजाको? 100को चार जोडी छ, 100को तिन जोडी छ, 100को दुई जोडी छ। एउटाको? तिन जोडीको। तिन जोडीको? चार जोडी, यो तिन जोडी, यो दुई जोडी, 100को। གོང་ཆེན་པོར་ཞབས་མོ་ཅང་མེད། ཨ་མ་མ་མ་འདྲ་ཡག་པོ་བཟོ་འདུག་མེད། མོ།